ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་ཞུ་གི་ཡིན། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་མོ་རི་བོད་ཀྱི་ཚན་རིག་ལས་འཆར་ཚན་པར་ཨ་སྒོར་ས་ཡ་1་གསོལ་སྩལ་གནང་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཤིང་སྟག་སིམ་ལའི་ཆིངས་ཡིག་བཞག་ནས་ལོ་100་འཁོར་བའི་དུས་དྲན་དང་སྟབས་བསྟུན་གྲོས་གླེང་ལྷན་ཚོགས་ཤིག་གོ་སྒྲིག་གནང་བཞག་རྒྱ་ནག་གི་སྲིད་འཛིན་ཧྥ་རན་སི་དང་འཇར་མ་ནི་ནང་འབྱོར་སྐབས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ཤུགས་ཆེ་གནང་འདུག་གསར་འགྱུར་ཞིབ་ཕྲ་མུ་མཐུད་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཇོར་ཇི་ཡ་མངའ་སྡེའི་ནང་རྟེན་གཞི་གནང་བའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོས་ཨེ་མོ་རི་བོད་ཀྱི་ཚན་རིག་ལས་འཆར་ལ་རོགས་དངུལ་སྒོར་ས་ཡ་1་གསོལ་སྩལ་གནང་འདུག་ལས་གཞི་དེ་དག་2007་ལོར་ཐོག་མར་གསར་འཛུགས་གནང་བ་ནས་བཟུང་ལོ་ལྟར་དབྱར་ཁའི་དུས་རིང་རྒྱ་གར་ནང་གི་བོད་པའི་དགོན་སྡེ་ཆེ་ཁག་ཏུ་གཟའ་འཁོར་དྲུག་རིང་བོད་པའི་དགེ་འདུན་པ་དང་བཙུན་མ་90་ཙམ་ལ་ཚན་རིག་གི་ལྟ་གྲུབ་དང་དངོས་ཁམས་རིག་པ། སྐྱེ་ཁམས་རིག་པ། ཀླད་རྩའི་སྐོར་སོགས་དེང་དུས་ཀྱི་ཚན་རིག་སློབ་ཁྲིད་གནང་གི་ཡོད་པ་མ་ཟད། ནང་ཆོས་ཀྱི་ཚན་རིག་ཐོག་ཕན་ཚུན་གོ་བསྡུར་སྦྱང་བཤད་དང་། བློ་སྐྱེད་སྤེལ་རེས་གནང་བའི་རྗེས་སུ་ཕྱོགས་སོ་སོའི་དགོན་པ་གྲྭ་ཚང་ལ་ཕེབས་ནས་དགེ་བཙུན་གཞན་རྣམས་ལ་ཚན་རིག་གི་གོ་རྟོགས་སྤེལ་གནང་གི་ཡོད་པ་རེད། དེ་བཞིན་གྲྭ་སའི་དགེ་འདུན་པ་ཁག་ཅིག་ལ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོར་ཚན་རིག་སློབ་སྦྱོང་གནང་ཡག་གི་གོ་སྐབས་ཀྱང་ཕུལ་ཡོད་པ་རེད། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་འགན་འཛིན་སྐུ་ཞབས་ཇེམ་སི་ཝེག་ནར་ཡིས་༸གོང་ས་མཆོག་གིས་གསོལ་སྩལ་གནང་བའི་རོགས་དངུལ་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། ༸གོང་ས་མཆོག་དང་ལྷན་དུ་ལས་གཞི་དེ་དག་རྒྱུན་འཁྱོངས་གནང་ཐུབ་པ་དེ་ནི་རིན་ཐང་ཆེན་པོ་དང་དགེ་མཚན་ཆེན་པོ་ཞིག་ལ་ངོས་འཛིན་ཞུས་འདུག་ལ། ལྷག་པར་ད་རེས་༸གོང་ས་མཆོག་གིས་ཕྱག་དངུལ་འབོར་ཆེན་དེ་ལྟ་བུ་གསོལ་སྩལ་གནང་བ་དེས་ལས་དོན་དེར་༸གོང་ས་མཆོག་གིས་ཐུགས་ཡིད་ཆེས་ཆེན་པོ་གནང་གི་ཡོད་པའི་མཚོན་རྟགས་ཤིག་ཡིན་པ་མ་ཟད། ལས་གཞི་དེར་རྒྱབ་སྐྱོར་གནང་གི་ཡོད་པའི་རྣམ་པ་ཞིག་ཀྱང་རེད་ཅེས་ཁོང་གིས་གསུངས་བཞག་ཕྱི་ཟླ་གསུམ་པའི་ཚེས་24་རེས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་ལྡི་ལི་གཙུག་ལག་མཐོ་རིམ་སློབ་གྲྭའི་ཤྲི་རམ་ཚོང་ལས་མཐོ་རིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་88་འཁོར་བའི་མཛད་སྒོའི་སྐུ་མགྲོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ཏེ། མཐོ་རིམ་སློབ་གྲྭའི་དགེ་སློབ་1000་བརྒལ་བར་བླང་དོར་གྱི་བཀའ་སློབ་ལམ་སྟོན་སྩལ་གནང་མཛད་ཡོད་པ་རེད། གནས་ཚུལ་རྒྱས་པ་དེ་ང་ཚོའི་ལྡི་ལིའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་གསུམ་པའི་ཚེས་24་སྟེ་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོའི་ཆུ་ཚོད་9་དང་ཕྱེད་ཀའི་ཐོག་རྒྱལ་ས་ལྡི་ལི་ལ་ཡོད་པའི་ལྡི་ལི་གཙུག་ལག་མཐོ་རིམ་སློབ་གྲྭའི་Shri Ram College of Commerce་ཞེས་པའི་ཚོང་ལས་མཐོ་རིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་88་ཕྱིན་པའི་ལོ་འཁོར་མཛད་སྒོ་མཐོ་སློབ་ཀྱི་ཚོགས་ཁང་དུ་སྐོང་ཚོགས་བྱས་ཤིང་། མཛད་སྒོའི་སྐུ་མགྲོན་གྱི་གཙོ་བོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཆིབས་བསྒྱུར་བསྐྱངས་གནང་ནས། མཐོ་རིམ་སློབ་གྲྭའི་དགེ་སློབ་1000་བརྒལ་བར་བླང་དོར་གྱི་བཀའ་སློབ་ལམ་སྟོན་གནང་བྱུང་། དེ་ཡང་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་ཐོག་མར་སློབ་གྲྭའི་དགེ་སློབ་ཡོངས་ལ་འཚམས་འདྲི་ཞུས་ཤིང་། ཁོང་མཐོ་རིམ་སློབ་གྲྭའི་ལོ་འཁོར་མཛད་སྒོ་ཐེངས་88་པའི་ཐོག་ཕེབས་རྒྱུ་བྱུང་བར་དགའ་ཚོར་བྱུང་ཞེས། ཤེས་ཡོན་སློབ་སྦྱོང་དེ་གལ་ཆེན་པོ་ཡིན་པ་གསུངས་ནས། རྒྱ་གར་ལ་གནའ་སྔ་མོ་ནས་དར་འཕེལ་བྱུང་བའི་གྲངས་འཛིན་པ་དང་སྐྱེ་རི་བ། ནང་པའི་མཚན་ཉིད་རིག་པ་སོགས་ཀྱི་བདེན་དོན་དང་སེམས་ཀྱི་རྣམ་གཞག་སྐོར་ལ་འགྲེལ་བཤད་མང་བོ་ཞིག་ཡོད་པ་ནི་རིན་ཐང་ཆེན་པོ་ཡིན་པ་བཞིན། སློབ་ཕྲུག་ཚོས་རྒྱ་གར་གྱི་གནའ་བོའི་རིག་གཞུང་ལ་དོ་སྣང་བྱ་དགོས་པའི་སྐོར་གསུངས་ཤིང་། གལ་སྲིད་ཁྱེད་རང་གི་དུས་རབས་འདི་ཞི་བདེ་ཞིག་ཡོང་བར་འདོད་ན། ནང་སེམས་ཀྱི་ཞི་བདེ་ལས་འབྱུང་གི་རེད་མ་གཏོགས། སྨོན་ལམ་བརྒྱབ་ནས་ཡོང་གི་མེད་པ་དང་། ང་ཚོའི་ལུས་ངག་གི་བྱེད་ལས་དེ་ནང་སེམས་ལ་འབྲེལ་བ་ཡོད་པས། ནང་སེམས་ལ་གཞན་སྡུག་བསྔལ་ལས་བྲལ་འདོད་དང་། བདེ་བར་འཕྲད་འདོད་ཀྱི་བྱམས་སྙིང་རྗེ་ཡོད་ན། རང་བཞིན་གྱིས་ང་ཚོའི་བྱེད་ལས་ཚང་མ་ཞི་བདེ་ཞིག་ཡོང་གི་ཡོད་པ་བཞིན། ང་ཚོས་ཞི་བདེ་བསྐྲུན་ཐུབ་ཀྱི་རེད་ཅེས་དང་། ཡང་སློབ་ཕྲུག་ཚོའི་ངོས་ནས་དེང་རབས་ཤེས་ཡོན་སྦྱོང་བ་དང་མཉམ་དུ། གནའ་ནས་དར་བའི་རྒྱ་གར་གྱི་ནང་སེམས་ཀྱི་རྣམ་གཞག་སྐོར་ལ་དོ་སྣང་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེ་བཞིན་དུ་ཆོས་ལུགས་དང་མ་འབྲེལ་བའི་སྒོ་ནས་འགྲོ་བ་མི་ཀུན་ལ་ཁྱབ་པའི་བཟང་སྤྱོད་སྐོར་ལ་བསམ་བློ་གཏོང་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་རྒྱ་གར་གྱི་རྩ་ཁྲིམས་ནང་ལ་ཆོས་ལུགས་རིས་མེད་འཁོད་ཡོད་པ་བཞིན། ཆོས་ཁས་མི་ལེན་མཁན་ཞིག་ཡིན་རུང་། དེ་ལ་གུས་ཞབས་བྱེད་རྒྱུ་གལ་ཆེན་པོ་ཡིན་པ་གསུངས་བྱུང་། སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་རྒྱལ་ས་ལྡི་ལིའི་ཁུལ་གྱི་མཛད་རིམ་ཁག་ལེགས་པར་གྲུབ་ནས། ཕྱི་ཚེས་24་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལ་ཆིབས་བསྒྱུར་བསྐྱངས་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ད་རིང་བོད་དང་རྒྱ་ནག་དབྱིན་ཡུལ་བཅས་ཡུལ་གྲུ་གསུམ་གྱི་དབར་ཤིང་སྟག་སིམ་ལའི་ཆིངས་ཡིག་བཞག་ནས་ད་ལོ་ལོ་100་འཁོར་གྱི་ཡོད་པའི་དུས་དྲན་དང་སྟབས་བསྟུན་གྲོས་གླེང་ལྷན་ཚོགས་ཤིག་བཞུགས་སྒར་རྡ་རམ་ས་ལའི་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་གི་ནང་གོ་སྒྲིག་གནང་འདུག་ལྷན་ཚོགས་ཀྱི་སར་ཐོག་མར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་སིམ་ལའི་ཆིངས་ཡིག་བཞག་ནས་ལོ་100་འཁོར་བའི་དུས་དྲན་སྲུང་བརྩི་ཞུ་དགོས་དོན་གཙོ་བོ་ནི་སིམ་ལར་རྒྱ་གར་དབྱིན་གཞུང་དང་རྒྱ་ནག་མི་སེར་རྒྱལ་ཁབ་དེ་བཞིན་བོད་བཅས་དབང་ཚད་འདྲ་མཉམ་གྱི་ཐོག་ནས་ཆིངས་ཡིག་དེར་ས་རྟགས་བཀོད་ནས་ལོ་100་འཁོར་གྱི་ཡོད་པའི་སྐོར་སོགས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་འདུག་དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དུས་དྲན་མཛད་སྒོ་དངོས་གཞི་དེ་སིམ་ལར་ཚུགས་དགོས་པ་དང་། དེ་རྗེས་ཕྱི་ཟླ་དྲུག་པའི་ནང་རྒྱ་གར་རྒྱལ་ས་ལྡི་ལི་ནང་སྲུང་བརྩི་ཞུ་དགོས་པའི་ལམ་སྟོན་གནང་བ་དང་ཆབས་ཅིག་དེང་སྐབས་ཤིང་སྟག་སིམ་ལའི་ཆིངས་ཡིག་གི་བརྒྱུད་རྒྱལ་སྤྱིའི་ནང་བོད་ཀྱི་ངོ་བོ་གསལ་པོ་རྩོད་མེད་ཡོངས་གྲགས་ཡིན་པའི་སྐོར་གསུངས་བཞག་དེ་རྗེས་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་། ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཨ་བན་ཏི་བྷ་ཊ་ཅཱརྱ་རྣམ་གཉིས་ནས་སིམ་ལའི་ཆིངས་ཡིག་དང་འབྲེལ་བའི་བརྗོད་གཞིའི་ཐོག་གསུང་བཤད་གནང་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེང་སྐབས་ཡོ་རོབ་ཁུལ་གཞུང་དོན་ལྟ་སྐོར་ལ་འབྱོར་བའི་སྐབས། ཁོང་ཕེབས་སའི་གྲོང་ཁྱེར་པེ་རིས་དང་འབར་ལིན་གཉིས་ཀྱི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ཤུགས་ཆེ་གནང་བཞག། 1988་ལོར་བཙུགས་གནང་བའི་ཧྥ་རན་སིའི་གྲོས་ཚོགས་གོང་འོག་གཉིས་ཀའི་ཆབ་སྲིད་ཚོགས་པ་ཚང་མའི་འཐུས་མི་ལས་གྲུབ་པའི་ཧྥ་རན་སིའི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པས་ཧྥ་རན་སི་གཞུང་ནས་བོད་དོན་ལ་སྒེར་སེམས་མེད་པའི་རྒྱབ་སྐྱོར་སྔར་ལས་ལྷག་པ་དགོས་པའི་དགོས་འདུན་དོན་ཚན་གསུམ་ཡོད་པའི་ཡིག་ཆ་ཞིག་ཧྥ་རན་སིའི་གྲོས་ཚོགས་ཀྱི་དཔྱད་གཞིར་ལ་ཕུལ་ནས་ལག་བསྟར་དོན་འཁྱོལ་ཡོང་ཐབས་ཆེད་གྲོས་ཆོད་འཇོག་དགོས་རྒྱུའི་རེ་སྐུལ་གནང་ཡོད་ལུགས། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་གནང་འདུག། དེ་བཞིན་ཧྥ་རན་སི་ནང་གནས་བཞུགས་བོད་མི་དང་བོད་དོན་རྒྱབ་སྐྱོར་བ། ཡུ་གུར་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས་མི་གྲངས་500་ལྷག་གིས་ཁ་སང་ཕྱི་ཚེས་27་ཉིན་རྒྱལ་ས་པེ་རིས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐང་ཆེན་ཐོག་འཛོམས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས། ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཨན་ཌྲི་གྷེ་ཊོ་ལིན་དང་། ཡང་ཧྥ་རན་སི་ས་གནས་གྲོས་ཚོགས་ཀྱི་འཐུས་མི་ཧུའན་མེག་བྷྲོ་ལིས་དབུས་པའི་མི་སྣ་ཁག་ཅིག་ཆེད་ཕེབས་གནང་སྟེ་བོད་དོན་རྒྱབ་སྐྱོར་གྱི་གཏམ་བཤད་གནང་འདུག། དེ་ནས་སྲིད་འཛིན་ཞི་ཅིན་ཕིང་ད་རིང་འཇར་མ་ནིའི་གྲོང་ཁྱེར་འབར་ལིན་གྱི་ནང་འབྱོར་སྐབས། འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཇར་མ་ནི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཚོས་སྲིད་འཛིན་གཟིམ་ཤག་བེལ་ཝིའུ་ཕེ་ལེས་དང་ཡང་སྲིད་བློན་ལས་ཁང་གི་མདུན་དུ་འཛོམས་གནང་ནས་རྒྱ་ནག་གི་སྲིད་འཛིན་ལ་བོད་ནང་དྲག་གནོན་མཚམས་འཇོག་དང་བོད་རྒྱ་འབྲེལ་མོལ་བསྐྱར་གསོ་གནང་དགོས་པའི་རེ་འདུན་སྐད་འབོད་གནང་བཞག། དེ་བཞིན་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པས་འཇར་མ་ནིའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་ལ་ཞི་ཅིན་ཕིང་དང་མཇལ་འཕྲད་སྐབས་བོད་དོན་གླེང་སློང་གནང་དགོས་པའི་འབོད་སྐུལ་གྱི་ཞུ་སྙན་ཅིག་ཀྱང་ཕུལ་གནང་འདུག། ཨ་མི་རི་ཀའི་སྲིད་འཛིན་མཆོག་གི་སྐུ་ཟླ་ལྕམ་ཨོ་བྷ་མས་བོད་ཟས་མཆོད་ནས་གྲངས་ཉུང་མི་རིགས་ལ་ཐུགས་ཁུར་ཡོད་པའི་རྣམ་འགྱུར་སྟོན་གནང་བཞག། བདུན་ཕྲག་འདིའི་ནང་རྒྱ་ནག་ལ་གཟིགས་སྐོར་དུ་ཕེབས་པའི་ཨ་རིའི་སྲིད་འཛིན་གྱི་སྐུ་ཟླ་ལྕམ་མི་ཤེལ་ཨོ་བྷ་མ་དང་ཁོང་གི་ཡུམ་དང་སྲས་མོ་གཉིས་བཅས་ཀྱིས་གཟིགས་སྐོར་གྱི་ཉིན་མཐའ་མ་ཚེས་26་རེས་གཟའ་ལྷག་པའི་ཉིན་བོད་དང་ས་འབྲེལ་བོད་མི་གང་ཙམ་ཡོད་སའི་རྒྱ་ནག་ལྷོ་ནུབ་ཀྱི་ཁྲིན་ཏུ་གྲོང་ཁྱེར་དུ་ཕེབས་འདུག། ཁོང་དང་ལྷན་བཅར་ལས་བྱེད་ཞིག་གིས་གསུངས་ན། ཁོང་གིས་བོད་མི་ཐུག་གནང་འདོད་ཡོད་པ་དང་བོད་ཟས་མཆོད་འདོད་ཡོད་པས་ད་རེས་ཆེད་དུ་ཁྲིན་ཏུ་གྲོང་ཁྱེར་གྱི་བོད་པའི་ཟ་ཁང་ཞིག་ནས་ཉིན་གུང་གི་གསོལ་ཚིགས་མཆོད་ཡོད་པ་དང་། བོད་པའི་ཟ་ཁང་གི་ནང་ཕེབས་ནས་བོད་མི་ཐུག་འཕྲད་གནང་རྒྱུ་དེ་ཡང་ལྕམ་སྐུ་ཨོ་བྷ་མ་མཆོག་ནས་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཀྱི་གནད་དོན་ལ་དོ་ཁུར་བཞེས་པའི་རྣམ་པ་གསལ་སྟོན་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་བཞག། ཨ་རིའི་སྲིད་འཛིན་མཆོག་གི་སྐུ་ཟླ་དང་སྐུ་འཁོར་བཅས་པ་ཁྲིན་ཏུ་གྲོང་ཁྱེར་གྱི་བོད་ཟས་ཟ་ཁང་ནང་ཡར་མ་ཕེབས་ཀྱི་གོང་ལྕམ་ཨོ་བྷ་མས་ཟ་ཁང་གི་རྒྱལ་སྒོའི་ཉེ་འགྲམ་དུ་ཡོད་པའི་མ་ཎི་འཁོར་ལོ་བསྐོར་གནང་བ་དང་། དེ་ནས་ཁོང་དང་ཁོང་གི་ཡུམ་སྲས་མོ་གཉིས་བཅས་ཟ་ཁང་གི་ནང་ཕེབས་སྐབས་སློབ་ཕྲུག་ཁག་ཅིག་གིས་བོད་ལུགས་སྲོལ་རྒྱུན་ལྟར་དཀར་གཙང་མཇལ་དར་ཕུལ་ནས་ཕེབས་བསུའི་སྣེ་ལེན་ཞུས་ཏེ་གསོལ་ཚིགས་ལ་གཡག་ཤ་དང་བོད་ཇ་དང་ཡང་བོད་ཟས་སོགས་མཆོད་འདུག། ཟླ་བ་འདིའི་སྤྱི་ཚེས་23་ཉིན་རྒྱ་གར་གྱི་ནང་བེ་ཏི་ཞེས་པའི་ཐེབས་རྩ་ཁང་གིས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་ད་བར་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ཐད་ཕྱག་ལས་རྒྱ་ཆེ་གནང་བར་ཆེ་བསྟོད་ཞུ་སླད། GR8་ཞེས་པའི་2014་རླབས་ཆེན་བུད་མེད་ཀྱི་གཟེངས་རྟགས་དེ་ཕུལ་འདུག། རྒྱ་གར་ནང་གི་བེ་ཏི་ཞེས་པའི་ཐེབས་རྩ་ཁང་ནས་འདས་པའི་ལོ་ངོ་12་རིང་ལོ་ལྟར་རྒྱ་གར་ནང་གི་ཕུལ་བྱུང་སྤྱི་ཚོགས་ཞབས་ཞུ་བ་དང་སྒྱུ་རྩལ་བ། ཤེས་ཡོན་ཅན་སོགས་ཀྱི་ཁོངས་ནས་གཟེངས་སུ་ཐོན་པའི་རླབས་ཆེན་བྱས་རྗེས་ཅན་གྱི་བུད་མེད་ཚོར་ཆེ་བསྟོད་ངོས་འཛིན་ཞུ་ཆེད། GR8་ཞེས་པའི་བུད་མེད་ཀྱི་གཟེངས་རྟགས་དེ་འབུལ་སྲོལ་ཡོད་པ་བཞིན། འདི་ལོའི་གཟེངས་རྟགས་ཐེངས་13་པ་དེ་རྒྱ་གར་ཨན་དྷར་པར་དེཤ་མངའ་སྡེའི་རྒྱལ་ས་ཧའི་དར་བཱད་ནང་གི་པཱརཀ་ཧ་ཡད་མགྲོན་ཁང་གི་ནང་གོ་སྒྲིག་ཞུས་ཏེ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་གཙོས་རྒྱ་གར་ནང་གི་བུད་མེད་བྱས་རྗེས་ཅན་11་ལ་ཆེ་བསྟོད་ཀྱི་གཟེངས་རྟགས་དེ་ཕུལ་འདུག། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་སྐབས་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་ཐེངས་འདིའི་GR8 Golden Scroll of Honour ཞེས་པའི་གཟེངས་རྟགས་འདི་བཞིན་བོད་དོན་འཐབ་རྩོད་གནང་མཁན་ཡོངས་ཀྱི་ཚབ་གནང་སྟེ་བཞེས་ཀྱི་ཡོད་པའི་སྐོར་གསུངས་འདུག། བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་བོད་ཕྲུག་གི་ཤེས་ཡོན་དང་སྤྱི་ཚོགས་ཀྱི་བདེ་དོན་ཆེད་སྐུ་ངལ་འཛེམ་མེད་བསྐྱོན་ཡོད་པར་བརྟེན། ཐེངས་འདིའི་བུད་མེད་ཀྱི་གཟེངས་རྟགས་ཙམ་མ་ཟད། 2008་ལོར་རྒྱ་གར་གྱི་སྙན་གྲགས་ཆེ་བའི་Bharat Jyoti Award གཟེངས་རྟགས་དང་། ལྷག་པར་དུ་2006་ལོར་ཡོ་རོབ་ཨི་ཊ་ལི་གི་ནང་World Children Honorary Award ཞེས་པའི་རྒྱལ་སྤྱིའི་ཆེ་བསྟོད་ཀྱི་གཟེངས་རྟགས་སོགས་ཀྱང་བཞེས་མྱོང་ཡོད་པ་རེད། ཟླ་བ་འདིའི་ཚེས་19་ཉིན་རང་ཁྱིམ་ནས་འདས་གྲོངས་སུ་ཕེབས་པའི་གོ་ཤུལ་བློ་བཟང་ལགས་ཀྱིས་ཕྱི་ལོ་2012་ཕྱི་ཟླ་9་པའི་ཚེས་28་ཉིན་ཀན་སུའུ་ཞིང་ཆེན་ཏན་ཞན་གྲོང་ཁྱེར་བཙོན་ཁང་གི་ནང་མནར་གཅོད་འོག་བྲིས་གནང་པའི་ཞལ་ཆེམས་ཡི་གེ་ཞིག་ཉེ་ཆར་ཕྱི་ཕྱོགས་སུ་འབྱོར་ཡོད་པ་དང་། འགྱོད་སེམས་མེད་པའི་འཕྲིན་པ་ཞེས་འགོ་བརྗོད་དུ་འཁོད་པའི་ཞལ་ཆེམས་ཡི་གེ་དེའི་ནང་། ང་ལ་ཁྱིམ་ཚང་ཡོད་ལ། ཕ་མ་མིང་སྲིང་དང་ཆུང་མ་བུ་རྒྱུད་ཀྱང་ཡོད། དེ་དག་དང་འབྲེལ་བའི་བཅོས་མིན་གྱི་བརྩེ་དུང་ཡོད་ལ། བརྩེ་དུང་དེའི་ཆེད་དུ་ཚེ་སྲོག་གཏོང་ཕོད་པའི་ཆོད་སེམས་ཀྱང་ཡོད། འོན་ཀྱང་རང་མི་རིགས་ཀྱི་ཆེད་དུ་བརྩེ་དུང་དེ་དག་ཤོར་ཀྱང་འགྱོད་པ་མེད། ང་ནི་རང་མི་རིགས་ལ་དགའ་བའི་འབྲོག་པ་གླེན་པ་ཞིག་ཡིན་པས། རང་མི་རིགས་ཀྱི་ཆེད་དུ་ཅི་ཞིག་ཀྱང་བསྒྲུབ་ན་འདོད། ཁོག་སྡུག་བསྲིངས་པའི་མནར་གཅོད་ཀྱི་འོག་ནས་ཚ་གཟེར་གྱིས་སྐམ་རིད་དུ་གྱུར་བའི་ལུས་པོ་འདི་ འདི་ལྟར་ཤོར་སྲིད་ཀྱང་འགྱོད་སེམས་མེད། མེ་དཔུང་གི་ཀློང་ནས་ཡོད་ཚད་ལ་འགྲེལ་བཤད་བརྒྱབ་ཐུབ་པའི་དཔའ་རྒོད་ཚོའི་རྗེས་སུ་ཞུགས་འདོད་ཀྱང་སྙིང་སྟོབས་ཀྱིས་མ་འདང་། ཡིན་ན་ཡང་དྲང་བདེན་མ་ཡིན་པའི་གནས་སྟངས་དང་རང་དབང་དང་འདྲ་མཉམ་ཟེར་བ་གླེང་ས་མེད་པའི་ཁོར་ཡུག་འདིར་མགོ་སྒུར་མ་འདོད་པར་གནས་བབ་འདི་འདྲར་ལྷུང་བའི་འབྲོག་ལན་ང་ལ་འགྱོད་སེམས་གང་ཡང་མེད། ངས་མཐོང་འདོད་པ་རང་དབང་གི་འཇིག་རྟེན་ན་འཆམ་མཐུན་གྱི་འཚོ་བར་སྤྱོད་པའི་མི་རིགས་དེ་ཡིན་པ་ལས་མུན་ནག་གི་ཁོར་ཡུག་ན་མནར་གཅོད་ཀྱི་ཚོར་བ་སྒུམ་པའི་སྤྱི་ཚོགས་དེ་མ་ཡིན་ཞེས་བྲིས་གནང་ཡོད་པ་དང་། ད་དུང་སྒོ་ཤུལ་བློ་བཟང་ལགས་དམ་པ་ཁོང་གི་ཞལ་ཆེམས་ཡི་གེའི་མཇུག་ཏུ་བོད་མི་ཡོངས་རྫོགས་ལ་ཁ་ཕྱོགས་བསྟན་པའི་མཐུན་སྒྲིལ་གནང་དགོས་རྒྱུ་དང་མཐུན་སྒྲིལ་ཁྲི་ལོར་ཤོག་སོགས་བྲིས་གནང་འདུག། སྒོ་ཤུལ་བློ་བཟང་ལགས་རྒྱ་ནག་གི་བཙོན་ཁང་ནང་གཅར་རྡུང་མནར་གཅོད་བཏང་སྟེ་སྲོག་ཉེན་ཡོད་པའི་གནས་སུ་བསྐྱལ་བའི་རྗེས་བཙོན་གྲོལ་བཏང་ཡོད་པ་དང་། ཟླ་བ་འདིའི་ཚེས་19ཉིན་ཁོང་སྐུ་གྲོངས་ཡོད་པ་རེད། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་བདུན་ཕྲག་འདིའི་བོད་གནས་ལ་ཐུགས་སྣང་ཆེན་པོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་ག་ལེར་བཞུགས་གོ།